ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་after long time ཨེ་འདྲས་ཅིག་ཊེན་ནང་འགྲོ་གི་འགྲོ་གི་ཝི་ལོག་བཟོ་ཡ་བྱོས་ཨ། First time after long time ཆགས་ད། First time ལ་ད་long time ལ། ད་ཊེན་ནང་འགྲོ་བསྡད་ཡོད། ད་པ་རིས་ལ་འགྲོ་གི་ཡོད། ད་དེ་རིང་ང་ཤུགས་ལས་ཀ་ཁ་ཤས་ཅིག་ཡོད། ཨ་ཉོ་ཆ་ཁ་ཤས་ཅིག་རྒྱག་དགོས་ཡོད། ཨ་ཉོ་ཆ་ག་འདྲ་རྒྱག་དགོས་ན་སེམས་པ་འདི་དྲན་ཏེ་སྟ་ར། ག་དུས་ན་something new first ལབ་ཡས་བྱས་ད་འོ་དེ་བྱེད་དགོས་ཡོད། ད་ལྟ་བ་དེ་རིང་འགྲུབ་ཀྱི་དེ་འགྲུབ་ཀྱི་མི་འདུག་ར། ཨ་ཁྱོད་རང་ཚོ་སྟོན་གྱི་འདུག་ཆོག་ར། ཡ་ཡ་བྱེད་ཆོག་པ་བྱེད། ད་པེ་པར་ཝོག་གོ་འགྲུབ་ཚར་སོང་། ཨིན་ཇི་ཨ་མ་ལགས་ཁྱི་ཡོད། ཨིན་ཇི་ཨ་མ་ལགས་ང་གཉིས་ཨིན་ཇི་ཨ་མ་ལགས་ཕེབས་ཤོག་ཏེང་ག་ཁྲིད་ལེན་ར། ཤུ་གུ་འགྲིག་ཨ་ང་ཚོ་དེ་རིང་ར་ད་ཉོ་ཆ་ཅིག་རྒྱག་ག་འགྲོ་ཡིན་པ། ཨ་ཁྱོད་རང་ཚོ་ལ་འོ་དེ་སྟོན་དགོས་སོང་། ཨ་དེ་རིང་ཨ་མ་ཊི་ཤར་དེ་ཡོད་ཡོད་ཨོ་པན་རེད་ཤག་རྣམ་རྒྱལ་དེ་ཤོད་ད། ད་དེ་རིང་ངས་ཁྱོད་རང་ཚོ་རྣམ་རྒྱལ་སྟོན་དགོས་ད། རྣམ་རྒྱལ། ཡ་ངས་ཝི་ལོག་ནང་ལ་རྒྱུན་རིང་པོ་ཅིག་སླེབས་མ་ས་ཁྱོད། ད་རྣམ་རྒྱལ་རྒྱུན་རིང་པོ་ཅིག་ཊི་བེ་ཊན་ཚེ་རིང་གི་ཝི་ལོག་ནང་སླེབས་མ་ག་ཟེར་ན་ང་རང་ཡང་ལས་ཀ་ལས་ཀ་འོར་བ། བུ་གུ་ལག་ཆུང་པ་མོ། པོ་མོ་ཨིན་ཇི་ཁྱོད་རང་ཆེད་དུ། ང་ཆེད་དུ་མ་རེད། ཨོ་ག་ཁྱོད་ཆེད་དུ། ག་ལ་འོར་རྣམ་རྒྱལ། ཁྱོད་རང་གི་པེ་ཤ་ངའི་གི་པེ་ཤ་ལབ་གི་འདུག་ངའི་པེ་ཤ་ཁྱོད་ཀྱི་པེ་ཤ་རོ། མ་རེད། ངའི་པེ་ཤ་ང་རང་རང་གི་པེ་ཤ་རེད། ཨ་ལེ་ཡ་ཡ་ཁྱེད་ལེན་ད་ལོ་ང་ཡི་གི་ཁྱེད་ཆེད་དུ། ངས་ཛའི་ད་ང་ཚོ་ད་ལྟ་ཇང་གལ་ལ་ཏིས་དེ་ཡིན་པ་ཡ། ང་ཤུགས་ལས་ཀ་ཚ་ཚ་ཟེར་ར། ཨ་ཏེང་ག་རྣམ་རྒྱལ་ང་། ད་གཞི་ནས་ཉོ་ཆ་དེ་རྒྱག་ག་འགྲོ་དེ་རོ། དེ་ངས་ཅི་དམིགས་ཡུལ་གསར་པ། ཁང་པ་རྣམ་རྒྱལ། ཙི་ཙི། རྣམ་རྒྱལ་ཙི་ཙི་མཐོང་ཞིག་རྣམ་རྒྱལ། ག་ཅི་ན་ན་རྒྱ་གར་ལུང་པ་ལ་ཁོ་ཙི་ཙི་མཐོང་མྱོང་ཡོད་མ་རེད། ཧྥ་རན་སི་ལ་སྐྱེས་སྐྱོ་རོ། མཐོང་ས། གོ་དེ་ཤི་དེ། ཨོ་ད་ཨེ་ཛུམ་ཛུམ་བྱེད་ཡོད་དྲན་པ་བྱེད། ཨོ་ཁེ། ཨེ་ཉོས་ད། ཨོ་ད་ལས་ས་དེ། ད་དེ་ནི་འགྲོ་དེ་ཡོད། ད་དེ་ནི་དེ་ཅི་གོམ་པ་གན་འགྲོ་རེད། ཨ་ཡ་སི་དེ་ལ་ཡོད་རེད། ངའི་ག་ཅི་ཉོ་ཆ་རྒྱག་ས། Let's see ག་རེ་ཤག་ཁྱེད་ཚོར་སྟོན། གེས་བྱེད་ཡ་ལོ་ཁྱེད་ཚོ་གེས་བྱེད་ཡ། ག་ལེ་ག་སེ། ད་དེ་ནི་སྐབས་དུ་འགྲོ་ཡ་ར་ང་ཚོ་དེ། ཏིག་ཏུ་བ་ཡོད་ཅི་ད་ཏིག་ཏུ་སྲིད་ཇུས་ལེན་ས་ཅི་ཡོད། སེ་ཏེ་ལེགས་ར་ཏེང་ག་ཨོ་དེ་འགྲམ་ལ་རེད། ད་དེ་ལས་ཚ་སི་ར། དེ་འདྲའི་ཚ་བོ་འདུག་ར། After long time ང་རང་མིག་ཤེལ་དེ་རང་འཇགས་གོན་ཡ་ར། འོ་དེ་ཡག་ག་འདུག་དོ། ཡོ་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 ལ་ག་ཕྱིར་མ་ཤི་མི། ཕྱི་ཡས་ལུང་པ་མི་དེ་ཚོ་སྤུ་གུ་བཞག་ས་དེ་རྔམ་དྲག་རེད་ཤི། ང་རང་ཚོ་རྒྱ་གར་ཅིག་ཡག་ག་འདུག་ཉི་མ་ངས་ཅིག་རྒྱ་གར་དེ་ཀམ་ནི་ག་རེད་ད། ཀམ་ནི་ག་རེ་ཡིན་ན་རྒྱ་གར། ཨོ་གཅིག་པུ། གཅིག་པུ་ལ་མི་འདུག་ཁ་ཕ་ཚུ། བྱས་ཡོད་ཀྱི་རུ་གཅིག་པུ་ཡིན་ན། དྲན་པ་མི་འདུག་ད་ཏྲོ་ཏྲ་འདྲ་འགྲོ་ཅི་རེད། ཕ་ཚུ་གཉིས་ཆ་སྐོར་ར་འདུག་ཡ་རྒྱ་གར་ལ། ཕྱི་རྒྱལ་སྐོར་ར་མི་འདུག་ད་ད་ཡོ་ཡོ་ལ་ན། ཨེ་འདི་རང་འུ་ཚོ་གན་འགྲོ་ཡ་རེད། འུ་གར་བྱེད་ཀྱི་ཡོད། ཉི་མ་ག་ཚོད་བྱེད་ཀྱི་ཡོད། དུས་ཚོད་བར་མི་འདུག་ད་ངེད་ཀྱི་རྒྱབ་ལ་ནོ་ཏི་ཀ་དམ་ཡ་ངེད་མ་ཧྥ་རན་སི་ལ་མེ་ཤོར་ས་ཅར་ཆི་དེ་མེ་ཤོར་ས་འོ་དེ་གི་ལམ་ཁ་དེ་ནི་ཨོ་པོ་ཟིཊ་ཕྱོགས་ལ་འགྲོ་ཡ་རེད། དེ་འདྲ་བྱས་ནས། ད་དེ་ཅིག་ཡར་འགྲོ་ཡ་རེད། སླེབས་ཚར་ར་ནི། ཨོ་ད་ང་ཚོ་སླེབས་སོང་། ལམ་ཁ་དེ་ཊི་བེ་ཊན་ཚེ་རིང་གི་ནོར་ཞལ་ལ་ཡིན་ཆེ། རྐང་སྟེང་ནས་རྣམ་རྒྱལ་གོང་ཚད་དེ་སྐོར་ར་རྒྱག་ནས་ཏག་ཏག་བཟོས་བྱོས། ད་ཕ་གི་སླེབས་ས། སླེབས་དེ་དོད་རེད། ག་བ་འགྲོ་གི་འདུག་ད། མཐོང་གི་འདུག་མིག་གསར་པོ་ན་མཐོང་གི་རེད། ང་མཐོང་གི་འདུག་མཐོང་གི་འདུག་ཡ་ཡ་ཡ། ཤེས་རབ་དགའ་ནི། ད་ལས་དེ། DJI། ས་དེ་ལས། དེ་ལ་ཁ་ཅིག་ལས་ཉི་མ་ངས་DJI ཀེམ་ར་དེ་ཉོས་ར་ཡ། ཉོ་འདུག་གི་འདུག་ང་། ཕ་གི་ནས་ཕི་ནེག་ནས་ཉོས་ཕྱིར། བདག་ཁྲི་ར། ཕི་ནེག་ཕི་ནེག་མི་དེ་ཅོ་པོ་རི་རི་ཞའོ་གི། ཉོ་གི་མ་རེད་ལ་ནས་རྣམ་རྒྱལ་ང་གཉིས་ལ་ར། བོད་པ་ར་དབྱེ་བ་འགྲོ་བྱེད་དེ་ཕེབས། ཨ་འདི་ཅེ་ལ། ང་ཚོ་དེ་ལས་ཡིན་པ། དེ་ལས་ས་བོན་ཇུ། འདི་ཚང་མ་འདིར། ལག་པ་ཞིག་ངས་འདིར་བལྟས། བེ་ཤ་ད་ང་ཚོ། ད་དེ་རིང་ང་རང་ལས་ཀ་ལས་ཀྱི་ར། ད་མོ་ཁ་སང་མོ་ནས་ག་ལ་ཟེར་ན་ང་ལ་ཡ། ད་316ཅིག་གོ་ལས་ད། ང་མར་ད་ང་ཚོ་བ་ཅི་དེ་DJI Pocket་3ལ་ར་360ཡོད་མར། ཧ་གོ་དཔེ་ཛུམ་དེ་བྱུག་ཐག་རིང་པོ་འགྲོ། དེ་ལ་འགྲོ་ཡ་ཡོད་360དེ་ལ། ང་ལས། ད་དེ་བྱས་ན་འདི་ལ་མོ་ཁ་སང་མ་འདི་ཡོད་ཡོད་ད། ད་དེ་360གོ་ལས་འདུག་ད་དེ་རིང་ང་ལས་ཀ་ལས་དེ་ར་དེ་མོ་ལ་ཡིན་མཉམ་པོ་དྲན་པ། དེ་མོ་ཡུ་ཊུབ་སོ་སོ་སོ་པེ་ཤ་ལོག་ར་པེ་ཤ་ང་ཚོ་ལོག་ལ་སིན་ཏིང་དོ། ལག་མེད་པ་ཅིག་ཨ་ནི་ག་རེ་ཡོད་ལབ་པ། ག་ལབ་དགོས་རེད། ང་གཅིག་ལན་ད། ཨོ་ད་ལྟ་འདི་གསར་པ་ཐོན་ཚར་ཟེར་རེད་ད། ཇུ་ལའི་31st་རེད་ཅིག་ལ་ཐོན་ཏན་འགྲིག་གོ་ར། ད་ལྟ་ར་གསར་པ་ཐོན་ཚར་ཟེར་རེད། ཇུ་ལའི་གི་31st་ལ་ཐོན་ཚར་ཟེར་རེད། 2025་ག་ཅི་ར། ད་first་ལ་ཨེ་ཅག་དང་ཤོས། ད་ལྟ་ཨ་གསྟ་19་ར་དེ་རིང་། ཨ་གསྟ་19་ར་དེ་རིང་། ཉི་མ་20་གི་རྙིང་པ་རེད་ཤག་ད་གང་ཞིག་པེ་ཤ་འགྲོ་མི་འདུག་ཏི་ཏི་ཏི་ལེགས་འདུག་པེ་ཤ། ད་དེ་ཉོ་ས་ཁོ་རང་སླེབས་ན་ཁྱད་དོ། ངས་ཁ་སང་མའིག་ཉོས་དེར་ང་མའིག་ཡོད་གོང་ཆེན་པོ་འདུག་དེ་དང་དེ་དང་། ཏན་ཏན་ལས་བྱས་ཏེ། ད་ངས་དེ་རིང་འདི་ར་འདི་ཨན་བོག་སིང་བྱེད་འོ་ལོ་ནང་སླེབས་པ་དང་སྙོམས་པ་འདྲ་བོ། ཡ་ཡ་ནི་བྱེད་ཆོག་པ་བྱེད། ད་ཁོ་པོ་སིང་ཤ། ད་འདི་སྐྲ་འདི་ཕར་ད་ར་ད་འདི་ཉོས་ཚར་ར། DJI Osmo་360་ཉོས་ཚར་ར་བ། ད་ད་ལྟ་ང་ཚོ་ཕི་ནེག་ལ་སླེབས་ཡོད། ཕི་ནེག་ལ་ད་ཡང་ངེད་ཀྱི་ང་རང་གིས་ང་རང་ལ་རྔན་པ་གིཕ་ཅིག་སྟེར་བ་འོ་དེ་ཉོས་ཚར་ནས་ཨོ་ཇོ། ང་རང་གིས་ང་རང་ལ་གིཕ་ཉོ་ག་ལེན་པ། ད་འདི་ལ་རྣམ་རྒྱལ་གྱི་ཀོན་ཊི་བིའུ་ཤན་ཅི་ཡང་ཡོད་མ་རེད་སོ་ལ་ཡིན་ཆེ། ད་འདི་ལ་ང་ཚོ་འདི་ཟ་དེར་ལ་ཕིང་། ལ་ཕིང་ཨོཕ་ཟ་ཁང་མིང་ལ་ག་རེ་ཟ། མིང་དྲན་པ་བརྗེད་སྐད་རྒྱུན་རིང་པོ་སླེབས་མེད་ར། ཁ་བ་དཀར་པོ། རེད་རེད། ཤེད་ལས་ཅིག་སླེབས་ཚར་ན་ར་ཁ་བ་དཀར་པོ་ལ་མ་སླེབས་ན་ད་ག་ན་ག་ན་ཡིན་གྱི་མ་རེད་ལས་ཀྱང་། ཁ་བ་དཀར་པོ་གི་ལ་ཕིང་ཀའོ། ཁ་བ་དཀར་པོ་ལ་ཕིང་ཀའོ། ལ་ཕིང་ཡོད་ཞིམ་པོ། ཨ་འདི་ལ་ར་མོག་མོག་འདྲ་བོ་ཅིག་ཡོད་རེད། ད་ངས་འོ་དེ་ང་དཔེ་དགའ་བོ་ཡོད། སོ་སི་མཉམ་དུ་ཟ་ཡ་དེ་ཆའོ་ཙེ་ལེ་ར། ཡོད་ཡོད་ཞིམ་པོ་འདུག་ང་ནེག་སི་དེ་ཅ་ལག་ཉོ་ག་འགྲོ་ས་དེ་ར་ར་མ་སི། ངའི་ག་ཅི་ཅོ་ཡིས་ག་ཅི་ར། ར་མ་སི་ཨན་ཁྲོ་ར་ཆགས། ཨ་ནི་ང་ཚོ་དེ་ལས་ཁ་ལག་ཞིམ་པོ་ཅིག་ཟ། དེ་ནི་ང་ཚོ་ཡང་གཞན་པ་ཅིག་ལ་འགྲོ་ཡ་པ། ཨ་ནི་ནང་ལ་སླེབས་པ་དང་ཨན་བོག་སིང་དེ་ལག་པ་ཟབ་ར་རྒྱག་འདུག་ལ་ཨན་བོག་སིང་བྱེད་ཉེ་འགྲོ་ནི། ཨོ། ད་རྣམ་རྒྱལ་གྱི་ཁ་ལག་ཨོ། ཟ་ད། དང་པོ་སལ་ཏ་ད། སལ་ཏ་ད་ལས་ཏིས་ཁུ་ད་ཏི་ཅན་འགྲོ། ག་མ་ཅིག་གོ། དེ་ཨ་མ་མོག་མོག་ཞིམ་མདོག་ཁ། ཞོགས་པའི་འགྲོ་སྒོ་སྟོང་པར། ཞིམ་པོ་དེ་རྣམ་རྒྱལ། ཚེ་གཙང་མ་དོན་གྲུབ། ཚེ་མོ་མོ་མ་ཏོ་པ་ཀོ་མོ་མོ་ཏོ། ཡ་ཉང་སི་ལས་རི་ཀོར་ཌིང་བྱེད་དེ། ད་དེ་སླེབས་ཚར་ར། ये नहीं खाया तो क्या खाया ལབ་ད་འོ་དེ་ས། ཁ་བ་དཀར་པོ་གི་ཡོད་ན་མེད་ན་དེ་ངའི་ཡི་ཕེ་བ་རིཊ་རེད་ད་ཡ། ཁྱོད་རང་ཚོ་ག་འདྲས་ཟ་མ་ཟ་འདུག་པ། ད་དེ་གོ་མོག་མོག་གོ་ཆེ་འགྲོ་འགྲོ་ཞིག་ཉི་མ་ཆའོ་ཙེ་ཆུང་ཆུང་ཅིག་དེ་གི་ཡ། ད་ཆེ་འགྲོ་འགྲོ་རིང་འགྲོ་འགྲོ་ཞིག་ང་འདི་ན་པ་ཨན་ཟེར་ཏེ། ཡོད་ཞིམ་པོ། ཡ་ད། མོག་མོག་ཆེ་འགྲོ་ཞིག་ཉི་མ་ཆའོ་ཙེ་ལ་ཆུང་ཆུང་ཅིག་ཡ། མོག་མོག་རང་རེད་ཤག་ལེབ་ལེབ་ཆེན་པོ། ད་ང་ལའིབ་དེ་བཞག་འོ་བསམ་ལའིབ་ལ་དེ་བཞག་ ཡུ་ཊུབ་བི་ཌི་ཡོ་དེ་དེ་ག་རང་བཀག་དགོས་བསམ་སོང་ར། ང་ཚོ་དགོང་དག་ཁ་ལག་ཅིག་མཉམ་དུ་ཟ་ཡིན་ར། ཨ་ནི་འོ་དེ་ངས་བི་ཌི་ཡོ་ཆུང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 ་ད་ངེད་ཀྱི་མོ་བཱིལ་ནས་བརྒྱབ་ཡོད། ཀེམ་ར་ནས་བརྒྱབ་མེད་ར། ཨ་ནི་འོ་དེ་ཅིག་བླུགས་ཤོག་ར། ང་ཚོ་ཚང་མ་དགོང་དག་ཁ་ལག་མཉམ་དུ་ཟ་ཡིན་པ། ཨ་ནི་ང་ཚོ་གི་གེ་སི་སུ་རེད་ཤག་ཁྱོད་རང་ཚོ་གེ་སི་བྱེད་ཡ་ལ་ཅིག་གེ་སི་སུ་རེད་འདུག་གེ་སི་བྱེད་ཡ་ལ་ཅིག Guest and guess, okay? གེ་སི་བྱེད་ཡ་རེད་ཁྱོད་རང་ཚོ། ཨ་ནི་ང་རང་ཚོ་གི་ཁ་ལག་ཞིམ་པོ་མོག་མོག་བཟོ་རེད་ལ་ཡིན་ཅིག་གནམ་གྱི་བག་བེ་རིལ་རིལ་བཟོས། ཨ་ནི་བསྟན་དགའ་གི་ཞིམ་ག་རེ་ཤ་མེད་མོག་མོག་བཟོས། ངའི་ཤ་ཡོད་མོག་མོག་བཟོས་ཡིན་པ། མོག་ཙང་གཉིས་ཏག་ག་ཏག་ཡོད་འདུག་ཨེགས་ཊ་ར་མོག་ཙང་ཆུང་བ་ཅིག་ཧང་སང་ཡང་ཞིམ་པོ་བྱུང་སོང་ར། ཨ་ནི་མགྲོན་པོ་སུ་རེད་འདུག་ཨ་ནི་ཁྱོད་སྐུ་མགྲོན་ལོག་ར། སྐུ་མགྲོན་སུ་རེད་ཤག་ཨ་ནི་ཁྱོད་རང་ཚོ་ཏའི་ཏའི་བྱེད་ཡ་ལ་ཅིག་གེ་སི་བྱེད་དེ་ལོ། སུ་ཡིན་པ་འགྲོ་གི་འདུག་གེ་སི་བྱེད་ཡ། ཨ་ནི་ཅིག་འགྲིག་འགྲིག་བྱེད་ལོ། ཡ་ཡ། ཨ་ནི་ད་བཞག་གོ་ར། འདི་བི་ཌི་ཡོ་ལྟ་ནི་བྱེད་ལོ། ཡ་ད་མོ་བི་ཌི་ཡོ་ལྟ་དེ་ཡ་ཚེ་ལྷ་གི་བི་ཌི་ཡོ་ཕུལ་སཔ་པོར་ཡོད་ད་ལོ། དངོས་གནས་ཁོ་ར་ཚབས་ཆེན་པོ་རེད་ད། བུ་ལི་བྱེད་མཁན་དེ་ཚོ་ར། ཊི་བེ་ཊན་ཚེ་རིང་སླེབས་ཀྱི་འདུག་ལབ་པ་ཚེ་ལྷ་ལོ། ང་སླེབས་འོ་ལོ་དུང་ག་སེམས་ཁྲལ་མ་བྱེད། I am here, no fear. ད་ང་ཚོ་འདི་མོག་མོག་བཟོས་བསྡད་ཡོད། ད་ཕ་གི་ཧ་ཡང་ཅིག་འདུག་ཧ་ཡང་ལབ་ར་མོག་ཙང་འདི། ཤ་མེད་མོག་ཙང་རེད། འདི་ཤ་ཡོད་མོག་ཙང་རེད། དེ་རྣམ་རྒྱལ་ལགས་ད་ང་ཚོ་དེ་རིང་མོག་མོག་བཟོ་གོ་རེད་སི་ད། ཞེ་མོ་གི་བཟོ་ལྟ་ཅིག་ཟེར། དེ་རིང་རྣམ་རྒྱལ་གྱི་གུང་སེང་ལ་ང་ཚོ་མོག་མོག་བཟོ་གོ་རེད། འདི་མོག་མོག་འདི་ག་ཅི་ནི་རེད་རྣམ་རྒྱལ་དེ་རིང་། ད་དེ་རིང་མོག་མོག་འདི་ང་ཚོའི་གི་སྐུ་མགྲོན་གཙོ་བོ་ཁ་ཤས་དྲན། ད་སྐད་དེ་ད་འདོན་མར་ད། སྐུ་མགྲོན་གཙོ་བོ་དེ་སྐད་མཚམས་ལ་འདོན་ཡར་ད་ལོ། སྐུ་མགྲོན་གཙོ་བོ་དེ། མིང་མ་ལབ་མིང་མ་ལབ་རྣམ་རྒྱལ། མིང་མ་ལབ་རྣམ་རྒྱལ་ནོ། རྣམ་རྒྱལ། མིང་ལབ་ཡ་མ་རེད། མི་དེ་ཚོ་ཚང་མ་གེ་སི་བྱེད་ལོ། ཁྱེད་ཚོ་གེ་སི། तुम लोग गेस करो और कमेंट में लिखो कौन हो सकता है हमारे ये मोमो का guest, chief guest, chief guest མང་པོ་ཡོད་རེད་ད། ཅིབ་གེ་སི་སྐད་བཏང་ཤོག་ཡ། ཡ་ད་ང་ཚོ་མོག་མོག་བཟོ་ཡ་སི་ཊར་ཊི་བྱེད་དགོས་ར་རྣམ་རྒྱལ། One, two, three, start. མོག་མོག་དེ་བདེན་ཁ་ཅི་དེ་ངས་ཅི་དེ། ཡང་མགོ་ནི་བར་ཟེར་དེ་ཤ་ཚ་ར་ཆེ་མི་འདུག་དཀོན་མཆོག་ལོ་གཅིག་ཟླ་བ་གཅིག་འགོར་ས་ད་དེ་ངས་ནི་ཤ་དེ་ག་མ་ཤི་ལ་མ་སོང་། དེ་ག་ནི་ཨ་ལུ་དེ་ག་མ་ཤི་ལ་མ་སོང་། ལམ་མོ་ལམ་མོ་ཟེར་དེ་ད་ང་ཚོ་མགོ་དེ་ཡ་དེ། དེ་ད་འདྲ་ཁུ་གཅིག་དེ། ले हमारा मोमो हो गया तैयार। मोमो का हो गया कांड। འདི་ངར་ད་བཟོས་ངེས་དེ། མོག་མོག་ཞིབ་ཏོ་འགྲོ་གི་ད། དེ་དེ་ང་རེ་ལེན་གྱི་དེ་ང་ག་ཅིག་ཡིན་དོ་ག་དོ། ཤ་མི་དེ། This go one, two, three. Okay, ཉོབ་པ་རེད། ཨ་བར་དེ་ས་དེ་ཚང་མ་ས་དེ་ཨ། རྣམ་རྒྱལ་ཁ་ལག་ག་འདྲ་བྱེད། ཞིམ་ཤོས་ངས་བཟོས་དོ། ཨ་ཤི་འདྲ་བོ་རེད་དྲན་པ་བྱེད། རྣམ་རྒྱལ་བོ་ན་པི་ཏི། ཁྱེད་རང་གཅིག་པུ་ཟ་ལོ། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ད་ལྟ་འདི་གི་ནེག་སི་ཡ་DJI ཀེམ་ར་ག་ཅིག་DJI Osmo360ལ་ངས་བྱེད་རོགས། འོ་འདི་ག་ཅིག་ཨན་བོག་སིང་འདི་ནེག་སི་ཝི་ལོག་ནང་བླུག་དགོས་བསམ། འདི་ནང་ཚང་ཚིང་མང་དྲགས་ན་བྲོ་བ་མི་འདུག་ཡ། ཏ་ཏ། ཨ་ནི་ཏ་ཏ་བྱས་ལོ། ཡ་ཡ་ཨ་ནི་བྱས་ཆོག་པ་བྱས། ཚུར་དང་པོ་སེམས་འགྲོ་འདུག།